Kids are speaking Tibetan. བཀྲ་ཤིས་བདེ་ལེགས། ང་གི་མིང་སྨོན་ལམ་བཟང་པོ་རེད། བཀྲ་ཤིས་བདེ་ལེགས། འདི་ལ་དང་པོ་ང་རེད་ད། ང་གི་མིང་ཀརྨ་རྣམ་རྒྱལ་རེད། བི་བི་དཔེ་ཡག་པོ། བཀྲ་ཤིས་བདེ་ལེགས། ང་གི་མིང་ཀརྨ་ཆོས་དབྱིངས་དཔལ་བ་རེད། ང་བོད་སྐད་བཤད་ཀྱི་རེད། ངའི་མིང་ནམ་རྒྱུན་ལྷུན་པོ་རེད། ཡག་པོ་ལ། རེད། ཡག་པོ་ལ་ད། ང་གི་མིང་འདི་བུ་དར་ད། ཁྱོད་མིང་ག་རེ། ཁ་རེ་མིང་ག་རེ། ཁྱོད་མིང་ག་རེ། ཚུར་ལྟ་ད། འདི་ཁ་རེ་པོར་བིན་རྡོ་རྗེ་བླ་མ་རེད། བཀྲ་ཤིས་བདེ་ལེགས། ནང་མི་འདི་མི་བསྟན་འཕེལ། བཀྲ་ཤིས་བདེ་ལེགས། བློ་བཟང་དོན་གྲུབ། བློ་བཟང་དོན་གྲུབ་རེད། Yes. ངའི་མིང་ཀརྨ་རིན་ཆེན་དོན་གྲུབ་རེད། ང་བོད་སྐད་ཡག་པོ་ཤེས་ཀྱི་རེད། བོད་སྐད་ཡག་པོ་ཤེས་ཀྱི་རེད། ཨ་ཡ། བཀྲ་ཤིས་བདེ་ལེགས། ངའི་མིང་འཇམ་དབྱངས་འོད་ཟེར། འཇམ་དབྱངས་འོད་ཟེར་རེད། རེད། ཨ་ནི་ཁྱོད་བོད་སྐད་ཡག་པོ་ཤེས་ཀྱི་ཡོད། ཤེས་ཀྱི་ཡོད། ཨ་ནི་གཞན་པ་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་གཞན་པ། དབུ་མཛད་རྫུན་མ། དབུ་མཛད་རྫུན་མ། སློབ་སྦྱོང་བྱེད་ཀྱི་ཡོད། རེད། ཡ་ཡ་ཡ།